རི་ཏུ་ས་རི་ལགས་ནི་རྒྱ་གར་གྱི་གློག་བརྙན་བཟོ་སྐྲུན་པ་ཞིག་ཡིན་ཞིང་། གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་ཀྱི་བཟའ་ཟླ་ཡིན་པ་དང་། ཁོང་རྣམ་གཉིས་མཉམ་རུབ་ཐོག་ནས་བོད་དོན་དང་འབྲེལ་བའི་གློག་བརྙན་མང་པོ་ཞིག་བཟོས་ཡོད་པ་ང་ཚོ་སྤྱི་ཚོགས་ནང་ཡོངས་གྲགས་ཆགས་ཡོད། འདས་པའི་ལོ་ངོ་30་ལྷག་རིང་ཁོང་རྣམ་གཉིས་ཀྱིས་ཁྲང་ཁྲང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་གསར་འཛུགས་བྱས་པ་བརྒྱུད། ཉི་མ་སྤྲིན་པ་གི་འོག་ནས་བཏང་བའི་དུས་ཤིག་ཞེས་པ་དང་། ལྷ་ས་རྨི་ལམ། སྐྱོ་དབྱངས་མངར་མོ་སོགས་གློག་བརྙན་15་བཟོས་ཡོད། དེ་བཞིན་སྒྱུ་རྩལ་དང་འབྲེལ་བའི་ལས་གཞི་10་ཙམ་སྤེལ་བའི་ཁྲོད། གློག་བརྙན་ཁག་ཅིག་ཁྲོན་ཁྲའོ་ནང་སྐོང་ཚོགས་བྱས་པའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་གཟིགས་འབུལ་ཞུ་ཐུབ་པ་བྱུང་ཡོད་པ་ནི། བོད་ཀྱི་གློག་བརྙན་རྒྱལ་སྤྱི་གི་དུས་སྟོན་ཐོག་གཟིགས་འབུལ་ཐུབ་པ་ཐོག་མ་ཆགས་ཡོད། གློག་བརྙན་དེ་དག་གིས་སྤྱི་ཚོགས་ལ་ཁྱད་པར་བཟོ་ཐུབ་པ་ཞིག་གཟིགས་ཀྱི་ཡོད་དམ་ཞེས་འདྲི་བར་རི་ཏུ་ལགས་ཀྱིས་གསུངས་ན། When you make films for a long period about a certain community, people grow up with your films. So, you know, སྤྱིར་བཏང་མི་སྡེའམ་ཚོགས་པ་བཅས་ལ་དམིགས་ནས་གློག་བརྙན་ཡུན་རིང་བཟོ་སྐབས་མི་ཚོ་གློག་བརྙན་དང་མཉམ་དུ་འཚར་ལོངས་བྱེད་བཞིན་པ་གི་ལྟ་བུ་ཆགས་ཀྱི་ཡོད། དཔེར་ན་བོད་ནང་གི་CIA་ཨ་མི་རི་ཀ་གསང་བའི་ལས་ཁུངས་ཞེས་པའི་གློག་བརྙན་ལ་མཚོན་ན། སློབ་གྲྭ་ཆེན་མོ་སྐབས་སུ་ནས་བལྟས་མྱོང་མཁན་ཚོ་དེང་སང་ལོ་ན་རྒན་གྲས་སུ་ཆགས་ཀྱི་ཡོད། CIA་གི་སྐོར་དང་དེ་བཞིན་དུ་བོད་པའི་འཐབ་རྩོད་གང་འདྲ་བྱས་ཡོད་མེད་མང་པོ་ཞིག་གི་གནས་ཚུལ་དེ་ཙམ་རྒྱུས་ལོན་མེད་ནའང་། ང་ཚོ་གློག་བརྙན་བརྒྱུད་ཤེས་རྟོགས་ཐུབ་ཡོད། གང་ལྟར་མིག་གི་མདུན་ནས་ལོ་རྒྱུས་མཐོང་ཐུབ་པ་དེ་ནི་ཡ་མཚན་པོ་དང་ངོ་མཚར་སྐྱེས་པ་ཞིག་ཡིན་པ་ང་ཚོ་ཡིད་ཆེས་དང་། མ་ཟད་བོད་སྐོར་གྱི་གློག་བརྙན་མང་པོ་བཟོས་ནས་མི་མང་པོ་སྨྱོ་ཐུབ་པ་གལ་ཆེ་ཞིག་མཐོང་བཞིན་ཡོད་པས། སྤྱི་ཚོགས་ལ་ཁྱད་པར་བཟོ་ཐུབ་ཀྱི་རེ་བ་བྱེད་ཀྱིན་ཡོད་ཅེས་བརྗོད་སོང་། གློག་བརྙན་གྱི་བརྗོད་གཞི་གི་གདམ་སྒྲུག་སྐབས་ཁོང་རྣམ་གཉིས་ཀྱིས་ཕན་ཚུན་གྲོས་མོལ་དང་སྐབས་རེ་བརྗོད་གཞི་གཅིག་གི་སྐོར་ལ་གཅིག་གིས་སེམས་ཚོར་ཤུགས་ཆེན་པོ་ཡོད་ན། མི་དེ་གི་རྣམ་དཔྱོད་ཆ་ཚང་ནུས་པ་བཏོན་མ་ཚར་བར་དུ་གཞན་དེ་གིས་ཞི་ལྷོད་ངང་རྒྱབ་སྐྱོར་དང་བསམ་ཤེས་བྱེད་བཞིན་དུ་ལས་དོན་ལ་མཉམ་ལས་བྱེད་བཞིན་ཡོད་པ། རི་ཏུ་ལགས་ཀྱིས་ཁོང་གཉིས་ཀྱི་ལས་དོན་ནང་བསམ་ཚུལ་མི་མཐུན་པ་ཡོང་སྐབས་གདོང་ལེན་བྱེད་སྟངས་སྐོར་ངོ་སྤྲོད་གནང་ན། Obviously, when two people are working together on a creative project, it's always difficult. རི་ཏུ་ལགས་དང་བསྟན་འཛིན་ལགས་རྣམ་གཉིས་ནི་2012་ལོ་ལ་བཞུགས་སྒར་རྡ་རམ་ས་ལ་ལ་རྒྱལ་སྤྱི་གི་གློག་བརྙན་དུས་སྟོན་ཞེས་པ་གསར་གཏོད་དང་གོ་སྒྲིག་གནང་མཁན་ཀྱང་ཡིན་པ་དང་། དེང་སང་ཁོང་རྣམ་གཉིས་བཞུགས་སྒར་དང་རྒྱལ་ས་ལྡི་ལི་བཅས་ནང་གནས་སྡོད་གནང་བཞིན་ཡོད། རི་ཏུ་ལགས་ནི་བུད་མེད་ཆེད་ལས་པ་ཞིག་ཡིན་པ་དང་། བཙན་བྱོལ་ནང་གི་གནས་སྟངས་རྒྱུས་ལོན་ཆེན་པོ་ཡོད་པའི་ཆ་ནས། བཙན་བྱོལ་བོད་ཀྱི་བུད་མེད་ཚོ་ལ་འབོད་སྐུལ་གང་ཡོད་བཅར་འདྲི་ཞུས་པར་ཁོང་གིས་གསུངས་ན། I think Tibetan women should be involved with everything. ལས་དོན་གང་ཡིན་ནའང་སྐྱེས་པ་གཅིག་པུ་ལ་ཐོབ་པའི་ལས་ཀ་ཞིག་མེད་ཅིང་། བོད་ཀྱི་བུད་མེད་ཚོས་ལས་ཀ་གང་ཡིན་ཚང་མ་ནང་མཉམ་ཞུགས་གནང་དགོས་པ་དང་། དེ་འདྲ་བྱས་ཚེ་ཁྱད་པར་ཆེན་པོ་ཞིག་བཟོ་ཐུབ་ཀྱི་ཁར། སྤྱི་ཚོགས་ནས་ཕོ་མོ་ལའང་འདྲ་མཉམ་ཆགས་ཐུབ་ཀྱི་ཡོད། ཁོང་ཚོས་ད་ལྟ་གི་ཆར་དེ་འདྲ་མཉམ་ཞུགས་ཆེན་པོ་གནང་ཐུབ་ཀྱི་མེད་པས། ཆབ་སྲིད་དང་ཚོང་། སློབ་གསོ་གང་ཅིའི་གི་ཐད་ལས་དོན་ཚང་མ་གི་ནང་མཉམ་ཞུགས་ཐུབ་པ་བྱེད་དགོས་རྒྱུ་དེ་ནི་གལ་ཆེན་པོ་མཐོང་སོང་ཞེས་གསུངས་ཡོད། So I was born in Delhi, but my father was in the military, so we moved around a lot. We moved from town to town, and I finished my schooling in London. རི་ཏུ་ལགས་ཀྱིས་ཁོང་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་སྐྱེས་ཤིང་། ཨ་ཕ་ནི་རྒྱ་གར་གྱི་དམག་དོན་ལས་བྱེད་ཞིག་ཡིན་པས། ས་གནས་མང་པོ་ལ་ལས་ཀ་གི་ཆེད་སྤོ་སྐྱོད་དགོས་ལྟར། ཁོང་ལོན་ཌོན་གྲོང་ཁྱེར་དུ་སློབ་གྲྭ་སོང་ནས་སློབ་མཐར་ཕྱིན་པ་དང་། ལྡི་ལི་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་མུ་མཐུད་གནང་བཞིན་པའི་སྐབས། བསྟན་འཛིན་ལགས་ཀྱང་དེའི་ནང་གི་སློབ་མ་ཡིན་པས་ངོ་ཤེས་པ་ཆགས་ཡོད་པ་དང་། ལོ་མང་པོ་གི་རྗེས་ཁོང་ཁ་ལི་ཧྥོར་ནི་ཡ་ནང་གློག་བརྙན་སྒྱུ་རྩལ་སྐོར་གཙུག་ལག་རབ་འབྱམས་པ་གི་སློབ་གཉེར་གནང་སྐབས། བསྟན་འཛིན་ལགས་ཀྱང་ས་གནས་དེའི་ནང་སློབ་སྦྱོང་བྱེད་བཞིན་ཡོད་ལྟར། ཁོང་རྣམ་གཉིས་བསྐྱར་དུ་ཐུག་འཕྲད་བྱུང་སྟེ། མཉམ་དུ་གློག་བརྙན་དང་པོ་དེ་བསླབ་པ་མཐར་ཕྱིན་གྱི་ལས་གཞི་ཆེད་བཟོས་ཡོད། དེ་ནས་འགོ་བཟུང་ཁོང་རྣམ་གཉིས་ཀྱང་མི་ཚེ་གི་ཚེ་རོགས་ཆགས་སོང་ཞེས་གསུངས་སོང་། And we became part of the Bay Area Friends of Tibet. We are founding members of that. So we were very involved with what was happening. སྤྱི་ལོ་1985་ལོ་ནང་རི་ཏུ་ལགས་དང་བསྟན་འཛིན་ལགས་རྣམ་གཉིས་San Francisco Bay མངའ་ཁུལ་གྱི་Bay Area Friends of Tibet ཞེས་པའི་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་གསར་འཛུགས་མི་སྣ་ཆགས་ཏེ། ཁོང་རྣམ་གཉིས་ཀྱིས་བོད་མི་གི་འཐབ་རྩོད་གནང་སྟངས་དང་བོད་ཀྱི་གནས་ཚུལ་ཕྱི་ཚུལ་ལ་བཤད་རྒྱུ་གལ་ཆེན་པོ་བཟོས་ནས། བོད་དང་འབྲེལ་བའི་གློག་བརྙན་བཟོ་འགོ་བརྩམས་འདུག་རི་ཏུ་ལགས་དང་བསྟན་འཛིན་ལགས་རྣམ་གཉིས་ཐོག་མར་གཉེན་སྒྲིག་སྐབས། རི་ཏུ་ལགས་ནི་རྒྱ་གར་བ་ཞིག་ཡིན་ནའང་། ནང་མི་ནི་གུ་ཡངས་ཀྱི་ཁྱིམ་ཚང་ཞིག་ཡིན་པས་དཀའ་ངལ་གང་ཡང་འཕྲད་མེད་ནའང་། བསྟན་འཛིན་ལགས་ཀྱི་ནང་མི་ནི་རིག་གཞུང་མི་འདྲ་བ་དང་མཉམ་བསྲེས་བྱེད་འདོད་མེད་པའི་རྒྱུ་མཚན་གྱིས་དེ་ཙམ་འདོད་པ་མེད་པའི་རྣམ་པ་བསྟན་པ་དང་། ཡིན་ནའང་ཁོང་རྣམ་གཉིས་ བརྩེ་དུང་ཟབ་མོ་ཡོད་པའི་ཁར་བསམ་བློ་གཅིག་མཐུན་དང་ལས་དོན་ལ་ཧུར་བརྩོན་མཉམ་རུབ་བྱེད་བཞིན་པའི་གི་འཚོ་བ་གི་ནང་དེ་སྔོན་ལག་ལེན་བསྟར་བ་དེས་ནང་མི་ཚོ་ལ་བསམ་བློ་གི་འགུལ་སྐྱོད་ཐེབས་ཏེ་ཁོང་རྣམ་གཉིས་ཀྱི་མཉམ་འབྲེལ་ལ་དང་ལེན་ཞུས་པའི་ཁར་ཕན་ཚུན་འབྲེལ་བ་ཡག་པོ་ཡོད་འདུག་ཁོང་རྣམ་གཉིས་ལ་བུ་བུ་མོ་གཉིས་ཡོད་པ་རེད། ལེ་ཚན་འདི་སྙན་སྒྲོན་ཞུ་མི་ང་ཆོས་ཅན།